རེད། སྐུ་ཁམས་བཟང་། ཨོ་ཁམས་བཟང་ལ། ལགས་ཁྱེད་རང་གནས་ཚུལ་གསུངས་ན་ད། ད་གང་ཚུགས་རེད་ད། འདི་ཡིན། ལྗོངས་ལ་ཨ་ཅག་གཉིས་ཡོད་རེད་དེ། ག་འདྲ་ཡིན་འགྲོ་ལ། ག་འདྲས། ལྗོངས་ལ་ཨ་ཅག་གཉིས་ཡོད་རེད། ཁྱེད་རང་གི་ཅོ་ལགས་རེད་པས། ལ། ཁྱེད་རང་གི་ཅོ་རེད་པས། རེད་ལ། ཁྱེད་རང་གི་ཁྱོ་ག་ཨོ་རེད་ལ། ཁྱེད་རང་གི་ཁྱོ་ག་ལ་ཨ་ཅག་གཉིས་ཡོད་ཟེར་ན་ག་འདྲས། ཁྱེད་རང་དང་སུ། ཨ་ཅེ། ཁྱེད་རང་དང་སུ་ད་དུང་བུ་མོ་ཞིག་མེད་ཆོག་རེད་པས། ཨོ་རེད་ལ། ཁྱེད་ཚོ་ག་འདྲས་རེད། ག་འདྲས་རེད། གསུངས་གནང་དང་། ལ། ཁྱེད་རང་ཁྱོ་ག་མག་པ་སླེབས་རྒྱུ་རེད་ག་རེ། མག་པ་སླེབས་རྒྱུ་མ་རེད་ལ། དགའ་རོགས་བཟོ་ལྟ་དེ་འདྲ་རེད། དགའ་རོགས། ཁྱེད་ཚོ་ད་ལྟ་ཆང་སའི་པ་སེ་ཡོད་མ་རེད་པས། མེད་རེད་ལ། ཁྱེད་རང་དང་ཁྱེད་རང་གི་འོག་མ་ལ་ཡ་ཁྱོ་ག་གཅིག་རེད་པས། འོག་མ་མ་རེད་ལ། ཨ་ཅེ་གཞན་པ་གཅིག་རེད། ཁྱེད་རང་གིས་མཁྱེན་གྱི་ཡོད་པས། ཡོད་ལ། ཁོ་རང་གིས་ཚུར་ལབ་ཀྱི་འདུག་པས། ལབ་ཀྱི་ལ། ཁྱེད་རང་བྱེད་ཡ་ག་རེ་ཡིན་པ། ག་རེ་བྱེད་ཡ་ཡིན་པ། ཁྱེད་ཚོ་གསུམ་མཉམ་པོ་ཆང་ས་རྒྱབ་ཉན་ཟེར་དགོས་རེད་པས། འོ་ན་ག་འདྲས། ཁྱེད་རང་གིས་ད་ལྟ་ཁྱེད་རང་ག་རེ་གནང་གི་ཡོད་པ་མཁྱེན་གྱི་འདུག་པས། ཁྱེད་རང་དང་སྔོན་ལ་དགའ་རོགས་འགྲིག་པ་རེད། འོ་ན་བུ་མོ་གཞན་པ་དེ་དང་སྔོན་ལ་དགའ་རོགས་འགྲིག་པ་རེད་ཁོ་རང་། བུ་མོ་གཞན་པ་ལ། ཁྱེད་རང་གཞུག་ལ་ཐོན་རྒྱུ་རེད་པས། འོ་རེད་ལ། ཁྱེད་རང་གིས་འདི་ཁོ་རང་ལ་ཡ་དགའ་རོགས་བུ་མོ་ཡོད་པ་མཁྱེན་གྱིན་མཁྱེན་གྱིན་ལྷན་དུ་དགའ་རོགས་འགྲིག་ཡ་རྒྱུ་མཚན་ག་རེ། ཁོ་རང་སྲོང་བཙན་སྒམ་པོ་བཟོ་བྱས་པ་རེད་པས། རྒྱུ་མཚན་ག་རེ། ཁྱེད་རང་གིས་མི་དེ་ལ་ཡ་དགའ་རོགས་ཡོད་པ་ཤེས་ཀྱིན་ཤེས་ཀྱིན་ད་དུང་དགའ་རོགས་འགྲིག་བྱས་འདུག་བསྡད་ཡག་གི་རྒྱུ་མཚན་ག་རེ། མི་དེ་གཟུགས་པོ་སྒང་ནས་ག་རེ་འདུག་ཁྱེད་རང་ལ་དགོས་ཡ། དེ་ནས་ཁྱེད་རང་ལ་ཡ་ག་རེ་རག་བྱུང་། དེ་ནས་དུས་རྒྱུན་མཉམ་དུ་ད་ཁྱེད་ཚོ་མི་གསུམ་མཉམ་པོ་ས་ཆ་ལེན་ཟེར་བ་དེ་འགྲིག་བསྡད་པའི་དུས་ཚོད་ནང་ལ་ཡ་ཁྱེད་རང་སེམས་པ་སྐྱིད་པོ་འདུག་གས་ལ། སེམས་སྐྱིད་པོ་མི་འདུག་ལ། ན། ཡིན་ནའི་དེ་མཉམ་པོ་འགྲིག་མཁན་དེ་སུ་རེད། ཁྱེད་རང་སོ་སོ་རེད་པ། རེད་མ་རེད། རེད་མ་རེད། རེད། ཁྱེད་རང་གིས་རང་འགྲིག་ག་རྒྱུ་ལབ་ཡོད་མ་རེད། ཁྱེད་ཚོ་ནང་མི་དེ་ཚོ་ལབ་ཡོད་མ་རེད། ལོ་ག་ཚོད་ཡིན་པ། 29ལ། 29། ལོ་29ཟེར་དུས་ཙམ་པ་ང་ལས་ལོ་གཅིག་ལས་ཆུང་བ་ཡོད་མ་རེད། ད་སྤྱི་ཚོགས་འདིའི་ནང་ལ་ཡ་མི་དང་བྱ་བ་ག་འདྲས་རེད་དོ། ང་ག་རེ་བྱེད་དགོས་དོ། ང་ག་རེ་བྱེད་རྒྱུ་མིན་དོ། ད་རང་གིས་ཧ་གོ་གི་རེད་པ། རང་ལ་ཡ་ཁྱིམ་ཚང་སློབ་གསོ་རྒྱབ་མྱོང་མེད་པའི་ཕ་མས། རང་གིས་མི་དེ་མཉམ་པོ་བསྡད་དགོས་ཡ་རྒྱུ་མཚན་ག་རེ། ཕར་ཕྱོགས་ལ་ཡ་ཕར་ཕྱོགས་ཀྱི་དགའ་རོགས་དེ་དང་ཁོང་ཚོ་ཆང་སའི་པ་སེ་ཡོད་རེད་པས། ཡོད་རེད་ལ། ཁོང་ཚོ་བཟའ་ཚང་རེད་པ། རེད་ལ། རང་ཟུར་ཟའི་རེད་པ། 第三者ཟེར་གྱི་འདུག་པ། ཨང་གསུམ་པ། ཨང་གསུམ་པ་ཟེར་དུས་རང་མི་གི་སྒོའི་གི་རྒྱལ་སྒོ་ནང་གི་ཡར་འཛུལ་མ་ཐུབ་བསྡད་ཡོད་མ་རེད་ད་དུང་། རང་ལ་ཡང་གནས་བབ་ཐོབ་ཐང་། དེ་བས་ཀྱང་ཅིག་ཉི་མའི་གུང་ལ་འགྲོ་ཡ་ཅི་ཡོད་མ་རེད། ད་ཉི་མའི་འོག་ལ་ཡང་ལས་ཀ་བྱེད་ཡ་ཅི་ཡོད་མ་རེད། ཡིན་ནའི་རང་གིས་ད་དུང་དེ་འདྲ་འགྲོ་ཡ་རྒྱུ་མཚན་ག་རེ། སོ་སོས་སོ་སོ་ལ་ཡང་དགའ་ཞེན་མ་བྱེད་ཡ་ག་རེ། ཕོ་སད་ཐེབས་འདུག་གས། འདི་མ་གཏོགས་རེག་རྒྱུ་མི་འདུག་གས། ཡིན་གཅིག་མིན་གཅིག་འདི་སྒང་འགྲོ་དགོས་རེད་པས། ད་འདི་སྒང་ཕྱིན་ཆད་རང་ལ་ག་རེ་རག་བྱུང་། མིང་གནས་བབ། ཡང་ན་མི་འདི་གི་ལྷག་བསམ་རྣམ་དག་ག་རེ་སྤྲད་བྱུང་། རང་ལ་ག་རེ་རག་བྱུང་། བྱས་ཙང་ང་ཚོ་དེང་སང་གི་སྤྱི་ཚོགས་འདི་ནང་ལ་ཡ། ཅིག་བུ་མོ་མང་པོ་ཅིག་ཕྲུ་གུ་གི་མགོ་སྐོར་བཏང་བསྡད་ཡ། དབང་ཡོད་བཤད་བསྡད་ཡ། རྒྱུ་མཚན་ཡོད་རེད། སོ་སོ་དཔེ་དེ་གླ་འདར་ཟ་སྐྱེ་ཅིག་ཡོད་རེད་པ། ང་ཚོ་འཚོ་བ་དངོས་ནང་ཚང་མ་དག་རེད། ད་ང་ཚོ་ཚོང་ལས་གང་བྱེད་ན་འབྲེལ་བ་ག་རེ་ཡིན་ནའི་དག་རེད། རང་གིས་ང་ཚུར་ཡག་པོ་བྱེད་ན་ངས་ཡག་པོ་བྱེད། གལ་སྲིད་ཡག་པོ་མ་བྱས་ན་ངས་ལས་ཕར་སྤྱོད་པ་བསྟན་ཐུབ་མཁན་ཅིག་ཡོད་ན། མིས་དབང་ཡོད་བཤད་མཁན་དང་རང་མགོ་སྐོར་བཏང་མཁན་ཡོང་གི་མ་རེད་ད། ཚང་མ་ལོ་དབང་ཡོད་བཤད་བསྡད་ས་དང་བཤད་ཐུབ་སའི་སྒང་འགྲོ་དགོས་རེད་པ། མགོ་སྐོར་བཏང་ཡ་ལས་དག་ན་རེད་ད། བྱས་ཙང་སོ་སོ་བཟོ་ལྟ་དང་མ་སོང་ནས་འདི་འདྲས་བསྟན་བསྡད་པ་ཡིན་ན། མིས་འདི་བེད་སྤྱོད་གཏོང་རྒྱུ་གཏན་འཁེལ་རེད་ད། དཔེར་ན་ཆ་བཞག་ན་མི་གི་འབྲེལ་བ་ག་ལ་ཡ་ཞུས་པ་ཡིན་ན། ད་ལྟ་ཁྱེད་རང་གིས་འདིའི་སྒང་ལ་ཡ་ང་ཚོ་བརྩེ་དུང་ཟེར་ཡ་འདི་སྒང་ལ་ཞུས་པ་ཡིན་ན། གཅིག་ནས་བརྩེ་དུང་ནང་ལ་ཡ་ང་རང་ལ་དགའ་གི་ཟེར་ཡ་དང་ང་རང་བྱིན་གི་ཟེར་ཡ་དེ་མ་གཏོགས་ཡོད་མ་རེད་ད། དེ་ནས་གཉིས་པ་དེ་ག་རེ་ཟེར་ན། བརྩེ་དུང་ཟེར་མཁན་འདི་མི་གཅིག་ལ་མ་གཏོགས་ཅིག་གིས་མི་གཉིས་ལ་ཡ་ཤ་བགོ་བཤའ་རྒྱབ་པ་ནང་བཞིན་ངས་དུས་རྒྱུན་ཁོ་ཚོ་ག་རེ་ཅིག་ནང་ལ་ཡ་བུ་རྒན་གཞོན་གཉིས་ལ་མནའ་མ་གཅིག་ལེན་རྒྱུ་བཟོ་འདྲ་འདྲ་འདུག་བ། དེ་ཚོའི་ད་ཆ་རེད། ཁོ་ཤ་བགོ་བཤའ་རྒྱབ་པ་ནང་བཞིན་རྒྱ་མ་ཆུ་ཆུ་ཅེས་སྤྲད་ཡ་མ་རེད། བརྩེ་དུང་རེད་པ། སེམས་ཀྱི་རེད་པ། སེམས་ཀྱི་འཁྱེར་སོ། འདི་ག་ནས་མི་འདི་གཉིས་དཀྱིལ་ནས་བྱེད་སྟངས་དང་ཡང་ན་ཤི་མང་ཉུང་ལ་སོགས་པའི་གི་ག་ལོས་ཤོར་འགྲོ་གི་ད། རང་ལས་ད་ག་ད། རང་ཟུར་ཟའི་ཙམ་ཅིག་ད་ཁོའི་གི་ད་ལྟའི་གི་གནས་སྐབས་ཀྱི་ཕར་ཕྱོགས་དང་བསྡད་ཡ་རྒྱུན་རིང་པོ་ཕྱིན་པའི་རྗེས་ལ་ཡ་ད་ཨབ་ས་ཡོད་པ་ཟེར་ནས་འདྲ་ཅང་ཅང་ཆགས་པའི་རྗེས་ལ་ཡ་རང་གཅིག་དེ་ནས་ཡ་སྒྲོག་ཙེ་སྒང་ལ་གཤམ་སྤྲད་དེ་མ་སོང་ནས་གསར་པ་ཞིག་ཐོན་ཡོང་པ་ཙམ་ཅིག་རེད། ད་དེ་ནས་ག་ལེ་ག་ལེ་ག་ལེ་བྱས་བྱས་རང་ལས་ད་ལྟའི་གི་ཁོ་རང་གི་ཨ་ཅེ་འདིའི་གི་ལམ་ཁ་སྒང་འགྲོ་རྒྱུ་གཏན་འཁེལ་རེད་ད། ཧ་གོ་སོང་ངས་ལྐུགས་པ། ཚེ་ཐང་གཉིད་སད་ན། ཟླ་བ་གཅིག་ལ་ཡ་སྒོར་མོ་2000ལས་མེད་ནའི་ལས་རེད་པ། གླ་ཆ་སྒོར་མོ་2000ལས་མེད་ནའི་ལས། སོ་སོ་དང་འདྲ་པོ་བྱེད་རྒྱུ་སྤུ་གུ་ཅིག་འཚོལ་ད། ཁོ་ལ་ཡ་ཡོང་འབབ་ཟླ་བ་གཅིག་ལ་སྒོར་མོ་2000ལས་མེད་ནའི་གལ་ཆེ་མ་རེད། གཙོ་བོ་དེ་ཁོས་ལས་ཀ་ཧྲག་ཧྲག་ཧྲག་ཕྱིན། རང་ལ་ཡག་པོ་བྱས་བརྩིས། དེ་ནས་ཡར་རྒྱས་ཀྱི་བསམ་བློ་འདུག་ན་འགྲིག་གི་རེད་ད། མཁྱེན་སོང་ངས་བུ་མོ། དེ་ནས་འདི་གཅིག་བྱས། དེ་ནས་ཕར་ཕྱོགས་ཀྱི་དེ་ང་ཚོ་མི་དང་མིའི་བར་གྱི་འབྲེལ་བ་ནང་ལ་དགའ་རོགས་ཡིན་ནའི་འདྲ་བཟའ་ཚང་ཡིན་ནའི་འདྲ་རེད། ཕར་ཕྱོགས་ཀྱི་ནང་ལ་ཡ་རྒྱུ་དབང་ཐང་ག་ཚོད་ཡོད་ནའི་འདྲ། ཁོས་ཀྱི་རང་ལ་སྤྲད་ཡག་གི་བསམ་བློ་འདི་མེད་ན། ཁོའི་ནང་ལ་རྒྱུ་དབང་ཐང་དང་ཁོ་གོ་ས་མཐོ་དམན་ག་འདྲ་ཞིག་ནས་རང་དང་འབྲེལ་བ་མོ་ཙི་ཙི་ཡོད་མ་རེད་ད། བྱས་ཙང་སྟོང་བསམ་ཟེར་མཁན་འདི་ནང་ལ་སྐྱེལ་མ་གནང་། རང་གི་འཚོ་བ་རང་ལ་བརྟེན་གནང་། ཟླ་བ་གཅིག་ལ་སྒོར་མོ་4000་ལས་རག་གི་མི་འདུག་ནས་འདི་སོ་སོས་དཀའ་ལས་རྒྱབ། སོ་སོས་བསགས། སོ་སོས་གཏོར། སོ་སོས་ཟས། ཕ་མ་ལ་ག་ཚོད་བྱེད་དགོས་འདུག་སོ་སོ་ག་ཚོད་གཏོར་ཉན་པ། སྤུ་གུ་ལ་ག་ཚོད་བྱེད་ཉན་པ། སོ་སོའི་འདོད་པ་རེད། སུ་གཅིག་གིས་གདོང་ལ་ལྟ་དགོས་མ་རེད། དེ་བས་ཀྱང་སོ་སོ་གི་ལང་ཚོ། ཕ་མའི་གི་སློབ་གསོ། དེ་ཚོ་ལ་ཡང་རྩིས་སྤྲད་མ་བྱེད་པ། འདི་ན་བུ་མོ་ཨུང་བ། ལགས་སོ། མཁྱེན་སོང་ངས། འདི་སོང་ན། དཔེར་ན་ཆ་བཞག་ན་རང་ད་ལྟ་དེ་སྐད་ཆ་དྲི་ག་ཡོང་ནས་ད་རེད། ཡ་ཅིག་རྒན་ལགས་སྐུ་ངོ་ས་ང་ཏུས་ཏུས་སི་ཅིག་ཕར་ཅིག་ཁ་གསང་པོ་བྱས་བཤད་ནུས་ཡ་མི་འདུག་ག་ཨིན་འདྲས་ཅིག་ཆགས་དེ་དགོས་གནས་བབ། ད་འདི་ད་གལ་ཡོད་མ་རེད། ད་གཙོ་བོ་དེ་ག་རེད། འཚོ་བ་ཟེར་མཁན་དེ་ཉི་མ་གཅིག་གཅིག་སྐྱེལ་བསྡད་པའི་དུས་ཚོད་ནང་ལ་ཡ་རང་གི་ལང་ཚོ་དེ་མི་ཁོ་ལ་ཡ་ཅིག་ཁ་ལག་ད་མ་སོང་བྲོ་བ་ཚང་མ་ལྟ་ཚུལ་རེད་ད། ད་ཡིན་ནའི་རང་ལ་ག་རེ་རག་བྱུང་། མི་ཤེས་ཐོག་གི་སེམས་ཁྲལ། དེ་ནས་མི་འདིས་རང་ལ་ཡ་བྱས་ཨ་ཡོད་མ་ཡོད། ཡག་པོ་བྱས་ཨ་ཡོད་མ་ཡོད་སེམས་ཁྲལ། དེ་ནས་རང་གིས་དུས་ཚོད་གང་རུང་ཞིག་ལ་ཡ་ཁོ་དྲན་པ་ཡིན་ན་འདྲ། ཐུགས་ཉིད་དྲན་ནས་ལས་ཁོ་ལ་འབྲེལ་བ་བྱེད་ཡག་གི་ཐོབ་ཐང་ཡོད་མ་རེད་ད། བྱས་ཙང་འདི་འདྲ་ནས་འཛུལ་བྱས་ག་རེ་བྱེད་ང་། ལོ་29། ལོ་ཆུང་ཆུང་། དངོས་གནས་བྱས་ན་ཀླད་པ་སེར་པོ། ག་པར་འགྲོ་དགོས་རེད། ག་པར་འགྲོ་རྒྱུ་ཡོད་མ་རེད། རང་གིས་ཧ་གོ་དགོས་པ། རང་གི་སྟོང་བསམ་དང་འདོད་ཆགས་ནས་ཀྱི་རྐྱེན་པས་རང་གི་ཅིག་གི་ག་རེ་ཟེར་དགོས་རེད། རིན་ཐང་། སོ་སོས་སོ་སོ་མར་བདག་དོང་ནང་ལ་བཅུག་མ་གནང་། སོ་སོས་སོ་སོ་གདོང་ལ་ཐལ་བ་བཀོད་མ་གནང་། སྤུ་གུ་གླ་ཆ་སྒོར་མོ་2000་ལས་མེད་ན་འགྲིག་མ་རེད། གལ་ཡོད་མ་རེད། དེ་འདྲས་བྱས་མཉམ་པོ་ཕར་ཤ་ཏག་ཏག་བསྒྲིགས་བྱས་རང་ག་པར་ཡོད། ཏེ་ཏུང་ཁྲེ་ཤོང་བྱས་མཉམ་པོ་ལོག་ཕྱིན། བརྙན་ལེན་ག་ཡོང་གོ། སྒོར་མོ་10་ལས་མེད་ནའི་ལས་ཚལ་ཅིག་ཉོས་བྱས་ནང་བཟོ་ཡ་ཡོད་སུ་ཟེར། སེམས་པ་ཕར་ཏག་སེ་ལྷོད་ལྷོད་བྱས་བྱས་ཅིག་སྐྱེལ་བྱས་ཚལ་ད། མཁྱེན་སོང་ངས་བུ་མོ། ལགས། རྐུ་མ་རྐུ་མ་གི་ལས་ཀ་མ་བྱེད་ད། མཁྱེན་སོང་ངས། དེ་ནས་སོ་སོས་སོ་སོ་ལས་ཀའི་སྒང་ལ་ཤུགས་རྒྱབ། ཧ་གོ་སོང་ངས། ལགས། ང་དངུལ་ག་འདྲས་འཚོལ་དགོས་འདུག་ང་ལས་ཀ་ག་འདྲས་བྱས་བྱས་ང་ཡར་རྒྱས་བཏང་དགོས་འདུག་འདི་ཧྲ་ཏག་ཏག་ཡར་བཏང་དང་རང་ལས་ཚུར་ཧྲ་ཏག་ཏག་གི་མི་ཐོན་ཡོང་གི་རེད། རང་སོ་སོ་ཧྲ་ཏག་ཏག་མེད་པ་བསམ་བློ་བྱེད་སྟངས་ཚང་མ་ལོ་རྦད་དེ་གད་སྙིགས་བཟོ་ཆགས་བསྡད་ན་རང་ལ་ཡ་གད་སྙིགས་མ་གཏོགས་ཐུབ་ཀྱི་མ་རེད་ད། རང་ལ་ག་རེ་ཐོབ་ཐང་ཡོད། བྱས་ཙང་རང་གི་རིན་ཐང་རང་གིས་འཚོལ་བྱས་སོ་སོར་ཤུགས་རྒྱབ། མི་སྟོང་ཕྲག་དང་ཁྲི་ཕྲག་གི་ལས་ཀ་དང་སྤྱི་ཚོགས་འདི་ནང་འགྲོ་དུས་སོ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 ་གི་ལམ་ཁ་སོ་སོས་འཚོལ་དགོས་རེད། མཁྱེན་སོང་ངས། ཤུགས་རྒྱབ། གཉིད་སོས་ཨ། ང་གནས་ཚུལ་གསུངས་ན་ད། ལས་བྱེད་ད་ད་ག་འདྲ་ཟེར་དགོས་རེད། ད་ཏག་ཏག་ཡང་བུ་ཅིག་དེ་བ་ལས་བྱེད་འདྲ་བྱེད་ཀྱི་ཡོད་པ་ལས། སྤུ་གུ་བུ་གཅིག་ལ་དེ་བ་གཅིག་ལ་ལེན་ཤེས་བྱེད་ཀྱི་ཡོད། ཨོ་ཨ་འདུག་སེ་ད་གང་ཟེར་དགོས་རེད། དགའ་རོགས་བཟོ་རེད་འདྲ་པ་ལས། དེ་བུ་དེ་ད་ལྟ་དེ་བ་ལྷ་ས་དེ་བ་ལས་ཀ་བྱེད་དེ་ཡོད་རེད། ད་ད་ལྟ་རྒྱ་ནག་དེ་བ་ཧྲང་ཧའེ་དེ་བ་ཡོད་ད་ལས། དེ་ནི་དེ་ད་གི་ཕར་བསམ་ཤེས་ག་འདྲ་རེ་བྱས་ནས་ལས་ཁོ་རང་རླུང་རྒྱག་རླུང་རྒྱག་བསྡད་ཀྱི་འདུག་ག་རེ་འགྲོ་དེ། དེ་བྱས་ནས་ཁོ་རང་ཕར་ད། གཟུགས་པོ་ཐང་ཐང་རེད་ཞིག་མི་འདུག་དེ་ད་གི་ཁོ་རང་ཟེར་ཡོད་རང་ཁ་ལག་ཡག་པོ་འདྲ་ཟེར། ཨ་ནི་ཕར་སྨན་ཁང་ལྟ་དགོས་པ་དེ་ཚོ་སྨན་ཁང་ལྟ་ག་རྒྱུག་རང་བསམ་བཀྲ་མ་བཀྲ་འདྲ་བཏང་དགོས་མ་རེད། ཅིག་ང་ཚོ་ཕར་དགའ་བོ་བྱེད་པའི་ཞུ་ལ་ལོ་གཅིག་སེམས་ཅན་མེད་ཞིག་བཀྲ་མ་བཀྲ་འདྲ་བྱས་ནས་ཆོག་ཡ་ཡོད་མ་རེད་ཟེར་ལབ་ན། དེ་ནི་ཁོ་རང་དེ་ཟེར་འདུག་སྨན་ཁང་དེ་ཆོག་ག་རེ་ཡོད་ནོ། ཆོག་མ་འོས་སྨན་ཟེར་ན་ཆོག་མ་འོས། ཤི་ན་ཐར་བ་པའི་རྐྱང་རྐྱང་གི་སྐད་ཆ་ཨེ་འདྲ་ལབ་ཞིག་དེ། རང་ལོ་ག་ཚོད་ཡིན་པ། ང་ལོ་26། རང་ཧྲང་ཧའེ་ལ་ག་རེ་བྱེད་ག་ཕྱིན་པ། ངའི་གནས་ཚུལ་དེ་འདྲ་རེད་ལ། རྒན་ལགས་ཆུང་དུས་པ་ཨ་མ་ནང་མེད་པ་བྱས། ཨ་ནི་སྤུན་ཀྱག་དང་འདྲེས་ཏེ་གང་ཟེར་རེད། ད་འཆམ་འཆམ་པོ་ཟེར་རེད། གང་ཟེར་རེད། དེ་འདྲ་མེད་པ་བྱས། ཨ་ནི་ང་རང་དེ་བ་ཀུང་སི་ལས་ཀ་ཕྱིན་ཡིན་ནོ། དེ་བ་ང་རང་གཅིག་པོ་ནས་ད་ལོ་15་བར་ནས་ད་སོ་ད་ལྟ་བར་དུ་ལ་བདག་རེ་ལས་ཀ་བདག་རེ་བཙལ་བདག་རེ་ཁ་ལག་བདག་རེ་བཟས་བསྡད་ཡིན་འདུག་སྤུན་ཀྱག་ཡིན་ན་ནང་མི་དེ་འདྲ་རེད། རོགས་པ་ཕར་ཚུར་བྱེད་མྱོང་མེད། སྤུན་ཀྱག་ལ་ཡིན་ན་ངས་ཡར་རོགས་པ་འདྲ་པོ་བྱེད་མྱོང་ཡོད། ཁོང་ཚོ་ཡིན་ན་ང་ལ་ཚུར་འདྲ་པོ་བྱེད་མྱོང་མེད། བྱས་ཙང་ད་ན་ནིང་དེ་བ་ད་ངས་ཕར་ཅོ་ཅོ་ཁོང་ཚོ་སྐད་ཆ་འདྲ་མ་ལབ་མི་འདུག་ཁོང་ཚོ་ང་ཚང་མ་ལ་ཧེ་བྱས་འདུག་ག་དེ་ཇོ་བོ་དེ་འདྲ་དེ་བུ་དེ་ཐུག་གི་རེད་པ། དེ་བ་ལས་བྱེད་བྱས་ཟླ་བ་གཅིག་ཙམ་ཞིག་འགྲོ་གི་འདུག་དེ་ནི་ཡིན་ན་ཁོ་རེ་དེ་གང་ཡིན་ནོ་མཚམས་མཚམས་ལ་རླུང་རྒྱག་རླུང་རྒྱག་བསྡད་ཀྱི་འདུག་དེ་ངས་དེ་བྱས་ཡང་ནི་ང་དེ་བ་ང་གཉིས་དང་པོ་ངོ་ཤེས་ཚོ་ནས་ངས་ཁོ་རང་ལབ་ཡིན། ཨ་ནི་རང་བསམ་བློ་ཡག་པོ་གཏོང་། ང་དེ་བ་ལོ་གཅིག་ད་ཟླ་བ་ལྔ་དྲུག་ཅིག་བསྡད་དགོས་ཡོད་ཀྱི་རེད་ལབ་ཡིན། ཨ་ནི་རང་དེ་བར་ལ་བསམ་བློ་ཡག་པོ་གཏོང་། ཡང་རང་གི་མདུན་ལམ་ངས་བཀག་སོང་ན་ཡག་པོ་ཡོད་མ་རེད། ངས་ཁོ་རང་དེ་འདྲ་ལབ་ཡིན། ད་ཁོ་རེ་སྐྱོ་བ་མ་རེད། ལོ་གཅིག་ཟེར་ནས་ངས་སྐུ་ལབ་འདུག་བ། དེ་འདྲ་བྱས་ཙང་ཡང་རེད་ཟེར་ལ། ད་ཕར་ཝེ་ཤིང་ལ་ཧེ་བྱས། ཡང་ཚུར་བཅག་བྱས། ཡང་ལ་ཧེ་བྱས། ཡང་ཚུར་བཅག་བྱས་འདུག་ད་ད་གི་དེ་འདྲ་ཞིག་ཧ་གོ་མ་སོང་ལ། ད་ག་རེ་ཡིན་ནོ། ལ་ཧེ་བྱས་ནས་ཉི་མ་ག་ཚོད་བྱས་ཡོད་དོ། དེ་འདྲ་ཞིག་འདུག་ཁྱུག་ཙམ་ཁྱུག་ཙམ་ཕར་སུབ། ཝེ་ཤིང་ཡང་ཚུར་བཅག་བྱས། ཁྱུག་ཙམ་ཁྱུག་ཙམ་བྱས་ན་ག་ཚོད་དུས་ཚོད་རིང་ཐུང་ག་ཚོད་རེད། ཉི་མ་ཁ་ཤས་རེད། ཆུ་ཚོད་གཅིག་གཉིས་རེད། མ་རེད། དེ་བ་ཆུ་ཚོད་ཕྱེད་ཀ་ཙམ་ཕྱེད་ཀ་ཙམ་རེད། ཡང་ཆུ་ཚོད་2་ཙམ་དེ་འདྲ་རེད། ཡང་ཁོ་རེ་ཚུར་བཅག་བྱས་ཡོང་གི་འདུག་མང་ཆེ་ད་ད་གི་ཕར་བཅག་བྱས་ཡིན། བཅག་བྱས་ན་བསམ་བློ་བཏང་ཡས་མེད་ཟེར་གྱི་འདུག་གོ། ད་དེ་རང་རེད། མི་མི་ཚེ་ཟེར་ཤི་མི་ཨ་ཐོག་རེད། ད་བསམ་བློ་བཏང་ཆོག་མི་འདུག་ཟེར། རྒྱག་རེས་རྒྱབ་ནས་ཆོག་མི་འདུག་ཟེར། ངས་ཡོང་ཡོང་ད་དེ་འདྲའི་བློ་ཐག་ཆོད་པོ་ཡིན་ན་ད་ཁྱད་ཡོད་མ་རེད། ཨ་ནི་རང་འགྲོ་སའི་ལམ་དེ་བ་ཡག་པོ་བྱེད་ཨ། སྐུ་གཟུགས་ཐུགས་ཆེ་ན་ཨ། དེ་འདྲའི་ལབ་ཡིན་དེ་ཡང་ཞུ་གོ་ཁོ་རང་ཚུར་བཅག་བྱས། ཁྱེད་རང་གི་པཱ་ལགས་དང་ཨ་མ་ལགས་ལོ་ག་ཚོད་སྐབས་དུས་མེད་པ་བྱས་རེད། ད་ཡིན། པཱ་ལགས་དང་ཨ་མ་དང་ཨ་མ་དང་ད་ལོ་གཉིས་པ་ཙམ་ལ་ཡོད་མ་རེད། པ་ཕ་ལོ་བདུན་པ་ཙམ་ལ་ཡོད་མ་རེད། ཨ་མ་ལགས་ལོ་གཉིས་པ་ཙམ་ནས་མེད་བྱས་པ་རེད་པས། པཱ་ལགས་ལོ་བདུན་པ་ཙམ་ནས། དེ་ནས་བྱས་བྱས་ཁྱེད་རང་སུས་ཉར་བསྡད་པ་རེད། ཨ་ཅག་རྩ་ལ་ཉར་བསྡད་པ་རེད། ཨ་ཅག་ཆེ་ཞིག་ཡོད་རེད། དེ་རྩ་ལ་ཉར་བསྡད་པ་རེད། ཁོ་རང་གིས་ཁྱེད་རང་ཉར་བྱས་འདི་བྱས་དེ་ནས་སློབ་གྲྭ་བཏང་པ་རེད་པས། སློབ་གྲྭ་བཏང་ཡོད་མ་རེད། ཁོ་རང་ལ་སྤུ་གུ་བུ་གཉིས་ཡོད་རེད། ཁོ་གཉིས་སློབ་གྲྭ་བཏང་། ང་སློབ་གྲྭ་བཏང་ཡོད་མ་རེད། ཁོ་རྒྱ་བོད་པས་ང་ཕར་སློབ་གྲྭ་བཏང་དགོས་རེད། དེ་བུ་མོ་དེ་ནང་ལ་བཞག་ནས་ནི་གཞུག་མ་ཁོ་མི་ཚེ་སྐྱོན་རྒྱག་གི་རེད། ཕར་སློབ་གྲྭ་བཏང་དགོས་རེད་ཟེར་ན་ཨ་ཅག་བཏང་མ་བྱུང་འདུག་ཁོ་ཚོ་ནང་ལ་ལས་ཀ་བྱེད་མཁན་ཡོད་མ་རེད། དེ་འདྲ་སྤུ་གུ་ཆུང་ཆུང་ཁོ་རང་ཚོ་སྤུ་གུ་དེ་ཚོ་ཆུང་ཆུང་འདྲ་རེད། ཨ་ནི་བུ་མོ་དེ་སློབ་གྲྭ་བཏང་ན་ཡོང་གི་མ་རེད་ཟེར། ངས་དེ་པ་ལུག་རྫི་དང་ཨ་འདྲ་ལ་ཕྱིན་ཅི་བསྡད་པ་ཡིན་འདུག་ནང་ལ། དེ་ནས་གཞུག་མ་དེ་པ། ཧྲང་ཧའེ་ལ་ཡར་འགྲོ་ཡ་བསམ་བློ་ག་འདྲས་སེ་འཁོར་བྱུང་། ང་ན་ནིང་ཕྱི་ནིང་དགུ་ནིང་དེ་བ་ཡ་ནང་ལ་ཅིག་ལོག་པ་ཡིན་དེ་ད་གང་དེ་བ་དེ་ནས་ཆོ་མ་རེད་ཡ་ཆོ་ཆོ་ཙ་རེད་ཡ་ལོག་ཕྱིན་ན། ཕ་མེད་ན་ཕ་ཐབ་འདྲ་དང་མ་མེད་ན་མ་ཐབ་བཟོ་འདྲ་ཆོ་ཆོ་དེ་ཡོད་རེད་བསམ་ཡར་ལོག་ཕྱིན་མིན་དེ། ཡར་ལོག་ཕྱིན་ནས་ཨ་ནི་ཆོ་ཆོ་ཟླ་བ་གཅིག་ཙམ་ཅིག་མ་སོང་ཆོ་ཆོ་མནའ་མ་འགྲོ་གི་རེད་ཟེར་དེ་མནའ་མ་འགྲོ་ས་དེ་བ་ལ་ཆ་བཞག་ན་མི་ཚང་མ་གི་གང་ག་ལོག་གི་ལྟག་ལ་ལབ་ཀྱི་འདུག་ད་མ་གཞི་ད་གི་དེ་སེ་སེ་ཏིང་ཏིང་ད་ཧ་གོ་མ་བྱུང་དེ་བུ་དེ་ལ་རང་རང་མནའ་མ་ཕྱིན་ཅི་ཆོ་ག་རེ་བ་རེ་རང་ལས་ངན་ལ་ཕ་མ་བཞི་པ་ལྔ་པ་ཅིག་ལོག་པ་རེད་ཟེར་འདུག་དེ་ནས་ངས་ཅོ་ཅོ་ལ་ད་མ་གཞི་ད་ཅོ་ཅོ་རང་རྒྱ་མི་ས་སེ་ཏིང་ཏིང་མཁྱེན་གྱི་མ་ཡིན་གྱི་རེད་དེ་མི་ཁོང་ཚོ་གི་ཡུལ་པ་ཁྱིམ་མཚེས་དེ་ཚོ་ང་ལ་དེ་འདྲ་ལབ་ཀྱི་འདུག་བ་ད་ང་འགྲོ་གི་མིན་ཅི་ཡིན་དེ། འོ་ད་རང་མ་ཕྱིན་ན་ཚུར་ད་འོ་མ་ཡོད་མ་རེད་ཧ་ད་ཅོ་ཅོ་ཡོད་མ་རེད་ཅེས་ན་པ་ཨ་མ་ཚེ་ཚུར་སེ་ན་སྐྱེ་ཡིན་ཆོག་འདུག་དེ་ནས་ཅོ་ཅོ་ད་ཅོ་ཅོ་རང་དངོས་གནས་ཡིན་པས་ཕྱིན་ཧོ་ད་དངོས་གནས་ཡིན་ཟེར་དེ་ནས་ངས་ལོ་ཟླ་གཅིག་ཡིན་དེ་ནས་ང་རང་དེ་བ་ལས་ཀ་ཕྱིན་པས། ལ། ད་ལྟ་རང་ལ་ཡ་ཧྲང་ཧའེ་ལ་ཡ་ཟླ་བ་གཅིག་གླ་ག་ཚོད་ཡོད་རེད། ལས་ཀ་ག་རེ་བྱེད་ཀྱི་ཡོད། དེ་ད་ཟླ་བ་གཅིག་ལ་6000་ལྷག་ཙམ་ཞིག་ཡོད་རེད། 6000་ལྷག་ཙམ་བྱས་ད་མང་ཆེ་ཅ་ཝན་ལ་མང་པོ་འགྲོ་གི་འདུག་དེ་བ་ཁ་བྲལ་གྱི་ཅ་ལག་ཕབ་ཡས་དང་འདྲ་རེད་ཡུག་ཅིག་ཏིང་ཟེར་ཁོ་འདྲ་རེད་ལ། སོ་སོ་ཁང་པ་བཙུགས་བྱས་བསྡད་དགོས་རེད་ཁོ་ཚོ་ཉལ་ཁང་སྤྲད་ཀྱི་རེད། ཁང་པ་ཁོང་ཚོ་རྒྱ་མི་མཉམ་པོ་སྤྲད་ཀྱི་འདུག་ཡིན་ན་དེ་ལ་མི་མང་པོ་ཡོད་ཙང་ནི་ཁོང་ཚོ་མཉམ་པོ་བསྡད་ཀྱི་མེད་སོ་སོའི་ཁབ་ཚང་དེ་བ་རྐང་པ་ལས་ཀྱི་བསྡད་ཡོད། ད་བྱས་ན། ཁྱེད་རང་ད་ལྟ་ཅིག་ད་ལྟ་དར་རྒྱས་སྒང་ཏོ་ལ་ཡ་ཚོང་རྒྱབ་ཡ་སོང་འདྲ་དེ་བྱེད་མྱོང་ཡོད་པས། བྱེད་མྱོང་མེད་ལ་ད་དྲི་པོ་དང་འདྲ་གང་བྱེད་མྱོང་མེད། ཁྱེད་ནང་མ་རེད། ད་བྱས་ན། དང་པོ་ནི་ང་ཚོའི་ཁྱེད་རང་གི་ཐོག་སྐད་ཆ་དྲི་ག་ཡོང་བ་ཐུགས་རྗེ་གནང་། ང་ཚོ་སྐད་ཆ་དྲི་མཁན་ཚང་མ་ལོག་ལ་ཡ་ཐུགས་རྗེ་གནང་ཞུ་ཡ་ཡིན། གང་ཡིན་ཟེར་ན། ང་ཚོ་མི་ཁྲི་ཕྲག་དང་སྟོང་ཕྲག་ཚང་མ་ལོག་གི་རང་སོ་སོའི་གནས་ཚུལ་འགྲིག་གི་མ་རེད། ད་གནས་ཚུལ་དེ་འདྲའི་ཅིག་གི་མང་པོ་ཅིག་འདིའི་ནང་ལ་བཤད་ཡོང་དུས་ཙམ་པ་ང་ཚོ་གི་ཉན་བསྡད་མཁན་གྱི་མི་6000་ལྷག་ཅིག་འདུག་བ། ཀླད་པ་བཀྲུས་ན་ད་ཐུགས་བསམ་བཞེས་ན་ད། ཁྱེད་རང་ད་ལྟ་ཅིག་བྱུང་མི་འདུག་ཕ་གི་བྱུང་མི་འདུག་ཟེར་སྡུག་སྐད་རྒྱབ་བསྡད་ཡ་དེ་འདི་ཚོ་ད་བྱས་ན། ཧང་སང་ཡ་ཁྱེད་སྡུག་གས་ལ། ཧང་སང་སང་ཟེར་དེ་འདྲས་བྱེད་དགོས་ཡ་ཁྱེད་སྡུག་གས་ལ། བྱས་ཙང་། ཚང་མ་ལོག་གིས། ཅིག་འཚོ་བའི་ནང་ལ་ཡ་ཙིག་ཙིག་པག་དེའི་དོན་དག་ལ་ཡ་སོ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 ་དཔེ་དེ་སྙིང་གི་ན་ཚ་ལངས་ཡོད་ཡ་སོགས་དེ་འདྲས་མ་ན། ཨོ་ད་ང་དེ་ཚོ་ད་བྱས་ན་ང་ཨོ་ཙི་ཡིན་བསམ་བསམ་གི་རྒྱག་ཡ་ཡོད་པའི་བསམ་བློ་དེ་འཁོར་ཐུབ་པ་གནང་རོགས་གནང་། ང་ཚོ་ཐད་གཏོང་ནང་ལ་ཡ། མི་6300་ཙམ་འདུག་ཨ། 6300。听着别人的这些事情，然后学会自己的这些当下该怎么活，一定要，这是我直播间的这个核心的东西是这个啊，不是来这里嘲笑别人。 ཅིག་འདི་ནང་ལ་ཡོང་བྱས་གཞན་པའི་ལ་ཆེད་ལས་རྒྱབ་བསྡད་ཀྱི་མ་རེད་ལ། ད་འདི་ནས་ང་ཚོ་བུ་མོ་འདིའི་ངོས་ནས་ཞུས་སོང་ན། ལོ་2་གི་དུས་ནས་ཨ་མ་ལགས་མེད་པ་བྱས་བྱས། ལོ་7་སླེབས་དུས་ཙམ་པ་ཨ་ནི་ཡིན་ཅིག་པཱ་ལགས་མེད་པ་བྱས་བྱས། ཨ་ནི་གཞུག་ལ་ཡ་ཅིག་ཨ་ཅག་ལགས་ཀྱིས་གསོས་བསྡད་ཡ། ཉར་བསྡད་ཡ། ད་དེ་ཡོང་དུས་ཙམ་པ་ད་ཁོ་རང་གི་ཆ་རྐྱེན་དང་དེ་ཚོ་གི་རྐྱེན་པས་སློབ་གྲྭ་ལ་མ་བཏང་པ་བྱས། ད་དེའི་གཞུག་ལ་ག་ལེ་ག་ལེ་ཁོ་རང་ཚོ་གི་ཉེ་འཁོར་གྱི་སྤུན་ཀྱག་ཅོ་ཅོ་དང་ཁོ་ཚོས་ད་ཅིག་མནའ་མ་ངོ་སྦྱོར་ཕར་བཏང་བཞག་བྱས་འདི་འཁྲིས་ལ་ཡ་ཅིག་ཉར་བསྡད་ཡ་གི་བསམ་བློ་མེད་པ། འདྲས་ཅིག་ཆགས་འགྲོ་གི་འདུག་དུས་ཙམ་པ་ད། བུ་མོ་འདིའི་གཞུག་ལ་ཡ་ཅིག་འུ་ཐུག་བྱས། ཨ་ནི་ད་ལྟ་རྒྱ་ནག་གི་ས་ཆ་ཕར་ཤོར་འགྲོ་ཡ། འདི་ཁོ་རང་ལ་ཡ་ཕ་གི་རྒྱ་ནག་ལ་ཡ་ཅིག་ག་རེ་ཟེར་རེད་ད་ཅིག་དམིགས་བསལ་གྱི་འཇོན་ཐང་ཆེ་པོ་དང་ཡང་ན་ཅིག་གི་མིས་ཕ་གི་ཅིག་གི་ངོ་སྤྲོད་བྱེད་ཅིག་ཞེ་པོ་ཅིག་གི་སྐྱིད་པོ་རྒྱག་པོ་བྱེད་ས་དེ་འདྲས་མ་རེད་ཤག་མོ་འདི་གི་གནས་ཚུལ་ག་ནས་ཞུས་སོང་ན་ག་རེ་ཟེར་སོང་ན་འདི་ལ་ཡ་ད་ལྟ་སོ་སོ་གི་བསྡད་སའི་ད་ང་ཚོ་བོད་ཟེར་ན་འདྲ་དེ་གི་སོ་སོ་གི་ཕ་མ་ཕར་ཕུད་པའི་གི་ཉེ་ལས་ཉེ་འཁོར་གྱི་སྤུན་ཀྱག་ཟེར་ན་འདྲ། སུ་གཅིག་གིས་འདི་ལ་ཡ་ཡ་བྱེད་འདོད་དང་འདི་ལ་ཡ་ཅིག་སྤུན་ཀྱག་གི་ཤ་ཚ་བཅང་མཁན་ཅིག་ཡོད་མ་རེད། ཡང་མིན་ན་མནའ་མ་རྒྱུགས་ཤོག་ཟེར་ཡང་མིན་ན་སློབ་གྲྭ་གཏོང་གི་ཡོད་མ་རེད་ད། དཔེ་ཅིག་ཆགས་དེ་དུས་ད་དེ་ཅིག་དེ་གི་སོ་སོ་གི་དེ་ཚོ་ཁྲིད་ནས་བརྩེ་དུང་ཟེར་ན་འདྲ། སྤུན་ཀྱག་གི་འདུ་ཤེས་ཟེར་ན་འདྲ་དེ་མ་རྙེད་དུས་ཙམ་པ་ཨ་ནི་ད་དེ་ནས་ཁ་བྲལ་བྱས་མི་ངོ་མ་ཤེས་ཙང་ཤོར་འགྲོ་དགོས་རེད། དེ་འདྲ་ཅིག་རེད། ད་དེ་ནས་རང་གི་ད་ལྟའི་སྐད་ཆ་དྲི་ཡག་གི་དགའ་རོགས་ཟེར་ཡ་འདི། རང་ལ་ཡ་ཆུང་ཆུང་གི་དུས་ནས་པཱ་ལགས་དང་ཨ་མ་ལགས་ཁོང་ཚོ་གི་བྱམས་སྐྱོང་བརྩེ་དུང་དེ་མ་ཐོབ་པའི་སྐབས་ལ་ཡ་ཨ་ནི་ད་ལྟ་སྤུ་གུ་དེ་འདྲ་ངོ་ཤེས་སོང་ན་འདི་ཡི་ཅིག་པ་ཕའི་ཚབ་བྱས་བྱས་རང་ལ་བྱམས་པོ་བྱས་མ་ཡོང་ངས་བསམ་བསམ་གི་སེམས་ཁམས་ག་ནས་ཞུས་སོང་ན་འདི་འགྲིག་གོ་རེད། རང་ལ་ཡ་ཆོས་ཨ་ཡེ་ཟེར་ཆོག་རེད་ད། ཆུང་ཆུང་གི་དུས་ནས་ཅིག་མི་གི་བྱམས་སྐྱོང་ཕ་མའི་བྱམས་སྐྱོང་མ་ཐོབ་ཙང་ཨ་ནི་ཡིན་དོ་ལ་ཡ་ཅིག་སྤུ་གུ་དེ་འདྲ་གི་ཏིག་ཙི་རང་ལ་ཡག་པོ་བྱས་ནས་ལས་ཅིག་སོ་སོ་ལ་དཔེ་དེ་ཞེ་པོ་ཅིག་གི་སྤུན་ཀྱག་ལས་ལྷག་པ་ཤ་ཚ་བྱེད་མཁན་གྱི་སྣང་བ་ཅིག་ཡོང་བསྡད་ཀྱི་རེད། དེ་ཡིས་རང་གི་སེམས་པ་ད་དེ་ཚོ་འཁྲུལ་འགྲོ་རེད། བྱས་ཙང་ངས་རང་ལ་ཡ་ད་ལྟ་ལབ་ཡག་དེ་ག་རེ་ཡིན་ཟེར་ན་རང་ད་ལྟ་ལོ་25་26་སླེབས་ཚར་བ་རེད་པ། 一定要学会爱自己། སོ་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 དགའ་བོ་བྱེད་ཤེས་པ་ན་མཁྱེན་སོང་ངས། ཧ་ད་ཧ་ད། རྒན་ལགས་ལས་ད་ལྟ་ཆ་རྐྱེན་དང་དེ་འདྲ་གང་མེད། ང་རང་ལས་གྲོང་གསེབ་ཡིན། ཡིན་ནའི་ལས་ངས་རང་ལ་ཡ་སེམས་ཤུགས་སྤྲད་ཡག་གི་ཆེད་དུ། ང་ཚོ་ཐད་གཏོང་ནང་གི་ནང་མི་6400་འདུག་བ། འདི་དང་ངའི་ཚབ་བྱས་བྱས་ངས་རང་ལ་ཡ་ད་ལྟ་ངའི་འཕྲིན་ཕྲན་དེ་ཕ་གི་ཅིག་བཅར་བྱས་སོ་སོ་གི་ད་ལྟ་གནས་ཚུལ་དངོས་ཡིན་མིན་དེ་ང་སོ་སོ་གི་ད་ལྟ་身份证དང་ཁ་པར་ཨང་གྲངས་དེ་ང་འཕྲིན་ཕྲན་ག་འདྲ་ཅིག་བསྐུར་ཨ། ངས་རང་ལ་ཡ་སྒོར་མོ་1000་ཅིག་རྔན་པ་དེ་འོ་དེ་གཞན་པའི་གང་མ་རེད། མང་པོ་གང་མ་རེད། ཡིན་ནའི་འདི་ང་དང་ང་ཚོ་ཐད་གཏོང་ནང་གི་ནང་མི་ཚོའི་སེམས་ཀྱི་ཁྱད་བྱས་བྱས་རང་ལ་ཡ་ཤུགས་རྒྱབ་ཟེར་ཡག་གི་དེ་ཅིག་ག་རེ་ཟེར་རེད་ད། དཔེ་བཟང་སྤྲད་ཡག་ཟེར་ན་འདྲ་ཡང་ན་ཅིག་སྟོབས་ཤུགས་སྤྲད་ཡག་གི་ཆེད་དུ་ཡིན་ད། མཁྱེན་སོང་ངས། ལགས་སོ་ལགས་སོ། མཁྱེན་སོང་ངས། ལགས་སོ་ལགས་སོ། ངུ་དགོས་མ་རེད། མི་མི་ཚེ་ཟེར་མཁན་དེ་ནང་ཚང་མ་ལོག་གི་ཉམས་མྱོང་གནས་ཚུལ་འདྲ་གི་མ་རེད། མཁྱེན་སོང་ངས། ཡིན་ནའི་རང་ཉིད་ལ་ཡ་གནས་ཚུལ་དེ་འདྲས་ཅིག་ཐུག་བསྡད་པ་རང་ཉིད་ཆུང་ཆུང་གི་དུས་ནས་རང་གི་ལས་དེ་འདྲས་ཅིག་བསྐོས་བསྡད་པ་ཡིན་དུས་ཙམ་པ་རང་གིས་དེ་བས་ཀྱང་རིག་པ་བསྒྲིམས་བྱས་འདི་ཚོ་དཀྱིལ་ལ་ཡ་སྒོ་ཆག་ཆག་ཐོན་ཡག་གི་བསམ་བློ་འཁྱེར་དགོས་རེད་མ་གཏོགས་ད་ང་ལ་ཡ་བྱེད་མཁན་མི་འདུག་ང་སྡུག་པོ་རེད་ཤག་ང་སྐྱོ་པོ་རེད་ཤག་འདྲས་བསམ་བྱས་སོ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 ་མར་ཟག་འགྲོ་རྒྱུ་ཡོད་མ་རེད། མཁྱེན་སོང་ངས། ལགས་སོ་ལགས་སོ། ངུ་མ། ཅོ་ཅོ་དང་ཨ་ཅག་ཁོང་ཚོའི་ངོས་ལས་ཆ་བཞག་བྱུང་ན་ངས་གང་ཆུང་ཆུང་གི་བྱས་པའི་ང་རེ་ལྷ་ས་དང་གཞིས་ཀ་རྩེ་ནས་བ་ལེགས་མི་རྒྱུག་རྒྱུག་ངུ་ད་ལོ་སི་ལོ་སི་ངུ་ལས་མེད་ད་པ་ཀུང་སི་རུ་བ་ཀུང་འདི་ནང་ལོགས་ལ། དེ་ཚོ་གི་ངུ་ཚང་མ་ངས་ཁོ་ཅོ་ཅོ་ངུ་བ་འཇང་འགྲོ་ནས་བྱས་ཡིན་ཁྲི་གཉིས་གསུམ་ཚོ་ཁོ་འདྲ་ངུ་ཡང་ངུ་བ་ཁོ་འདྲ་ཡ་ཅིག་ཕ་བྱས་ཁོ་འདྲ་ཁོ་ཚོས་ཙམ་པ་ངུ་མེད་ཅིག་ངས་ངུ་ཚང་མ་ཕར་ཁྲིད་ཁོ་རང་ཚོ་ཨ་ཅག་ཡིན་ན་རེད་ཅོ་ཅོ་ཡིན་ན་རེད། ང་སྔ་མ་ཆུང་དུས་ནས་དེ་འདྲ་ཨ་ཅག་ཅོ་ཅོ་གི་ཧྲོ་ཡོད་རེད། དེ་འདྲ་ཁོང་ཚོ་སྙིང་རྗེ་གི་རེད། དེ་འདྲ་དཀའ་ངལ་དཀའ་སྡུག་ཐོག་ན་ང་རེ་ཆ་བཞག་ན་དེ་འདྲའི་ལས་ཀ་ཅིག་བྱེད་ཡོད་རེད། ང་དེ་ལ་ཏིས་ཨ་ཅག་ཁོང་ཚོ་ཕན་ཐོགས་ན་བསམ། ངས་དངུལ་ཡིན་ན་རེད་ལ་དུག་ལོག་ཅིག་ལས་མེད་ན་ངས་དེ་ནས་ཡར་བསྐུར་ཐུབ་པ། ཨ་ཅག་དེ་བ་ན་ནིང་དེ་བ་སྨན་ཁང་གཞིས་ཀ་རྩེ་སྨན་ཁང་དེ་བ་དེ་སོང་ངས་ཁ་ཅིག་ལས་མེད་ནས་ཅི་ཡིན། དེ་འདྲ་བྱས་ན་ཨ་ཅག་ཚང་མ་ང་དེ་བ་འུ་ཤིང་དེ་ཚོ་ཚང་མ་བསུབ་ཚར་འདུག་ཁྱེད་ནང་མ་རེད་ལ། མི་སོ་སོ་གི་བསམ་བློ་དང་དེ་འགྲིག་གི་མ་རེད། རང་གི་ད་ལྟའི་གི་སྤྱོད་པ་བསམ་བློ་བཏང་སྟངས་འདི་མ་བརླག་པ་བྱེད། མཁྱེན་སོང་ངས། ལགས་སོ་ལགས་སོ། རང་ལ་ཡ། མི་གཅིག་གི་ངོས་ནས་ཞུས་སོང་ན་སྤྱི་ཚོགས་སྒང་ལ་འགྲོ་བསྡད་པའི་སྐབས་ལ་ཡ་མི་འདི་གི་འཇོན་ཐང་སྟོན་ཡ་ཟེར་ན་འདྲ་འདི་གི་ལག་ཆ་ཡག་ཤོས་དེ་ག་རེ་ཟེར་ན་འདི་གི་རིམ་ཕིང་དེ་རེད། མཁྱེན་སོང་ངས། མི་རང་དེ་རེད་ད། འདི་རང་གིས་མ་ལབ་བྱས་བྱས་ཁོ་ཚོ་ང་སྡུག་པོ་བྱེད་ཀྱི་འདུག་ངས་ག་ཚོད་བྱས་ནས་ད་ངས་ལས་དུས་ནང་བཞིན་བྱེད་དགོས་དེ་བྱེད་དགོས་མ་རེད། ཁོ་ཚོ་ག་རེ་བྱས་ནས་ཁོ་ཚོའི་གི་དེ་རེད། ཁོ་ཚོ་དེ་སོ་སོ་སྐོར་ར་རྒྱབ་འགྲོ་རེད། རང་སོ་སོ་བྱེད་དགོས་པ་ད་འདི་གི་དེ་འགྱུར་བ་མ་བཏང་པ་མུ་མཐུད་ཡག་པོ་བྱེད་ཨ། ལགས་སེ་ལགས་སེ། རང་གིས་ད་འདི་ག་རོགས་ཕན་ཐོགས་ན་མ་ཐོགས་ཟེར་འདུག་ཡ་བྱེད་དགོས་མ་རེད། མཁྱེན་སོང་ངས། ལགས་སེ་ལགས་སེ། ལས་ཀ་ཡག་པོ་བྱས་བྱས་ངས་རྒྱ་ནག་ས་ཁུལ་ལ་ཡ་བསྡད་བྱས་ག་རེ་སྦྱང་དགོས་འདུག་ང་ག་ལེ་ག་རེ་གླ་6000་ནས་8000་ག་འདྲས་བྱེད་དགོས་འདུག་ཁྲི་གཅིག་ག་འདྲས་བྱེད་དགོས་འདུག་འདི་བསམ་བློ་བཏང་དང་ཀླད་པའི་ནང་འདི་འཁྱེར་དང་། ལགས་སེ་ལགས་སེ། ཅིག་ངུ་དགོས་འདུག་ན་འདིའི་དོན་དག་ལ་ངུས་དང་། དགོང་དག་གཉིད་མ་ཁུག་པ་བྱེད་དགོས་འདུག་ན་འདིའི་དོན་དག་བྱེད་དང་། ཧ་གོ་སོང་ངས། ལགས་སེ་ལགས་སེ། ད་ལ་ག་རོགས་ཕན་ཐོགས་ལ་མ་ཐོགས་ས་ཆ་གཅིག་ལ་ནི་ཡོད་མ་རེད། ལག་ཁྱེར་བྱས་བཙུགས་ཀྱི་ཡོད་པ་སོ་རེད། འགྲིག་གི་ཡོད་པ་སོ་རེད། ག་རེ་བྱེད་ག་དེ་འདྲས་སོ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 ར་དཀའ་ལས་འཕྲད་པ་བཟོས་མ་གནང་དང་། རང་ད་ལྟ་འདི་འགྲིག་ཡག་གི་ཐོབ་ཐང་གང་མི་འདུག་སོ་སོ་ཤུགས་རྒྱབ་བྱས་ལངས་དང་། སུ་གཅིག་གིས་མཐོང་ཆུང་ཟེར་མ་དགོས་པ་བྱེད་དང་། ལགས་སེ་ལགས་སེ། མཁྱེན་སོང་ངས། ད་འདི་ལ་ཡ་སེམས་ཤུགས་སྤྲད་ཡག་ཆེད་དུ་རང་གིས་ཕལ་ཆེར་ཡག་པོ་བྱེད་ཀྱི་རེད། འདི་གི་ཡིད་ཆེས་དང་སེམས་ཤུགས་སྤྲད་ཡག་ཆེད་དུ་ཨ་ནི་ད་ལྟ་རང་ངའི་ཁ་ཐུག་དེ་དོ་ཤང་དེ་ཆེད་ངས་འགྲུལ་ཡས་ག་འདི་ཁ་པར་རང་ཡོད། འདི་སྐད་ཆ་ཕ་གིའི་འཕྲིན་ཕྲན་ནང་ཕྱིན། ཨ་ནི་ང་རང་མིང་ལ་ག་རེ་ཟེར། སྤེན་པ། སྤེན་པ་རེད་པ། སྤེན་པ་ཟེར། ང་འཕྲིན་ཕྲན་བཅར་ག་འགྲོ་དུས་ང་སྤེན་པ་ཟེར་བྲིས་ཤོག་ཨ། ལགས་སེ་ལགས་སེ། ཨོ་ཡ། ཨ་ནི་ང་དང་ང་ཚོ་ཐད་གཏོང་ནང་གི་ནང་མི་དེ་7000་ཙམ་འདུག་ང་ཚོ་ཚང་མའི་གི་ཚབ་ངས་འགོ་ཁྲིད་བྱས་རང་ལ་ཡ་སྒོར་མོ་1000་ཅིག་རྔན་པ་སྤྲད་དགོས། ཧ་གོ་སོང་ངས། ཨོ་སྤྲད་དགོས་མ་རེད་ལགས། ཁྱོན་ནས་མ་རེད། ཁྱོན་ནས་མ་རེད། འདི་རང་ལ་ཡ་སྙིང་རྗེ་བྱེད་རྒྱུ་དང་འདྲ་མ་རེད། ད་སེམས་ཤུགས་སྤྲད་ཡ་ཡིན་ད། ཧ་གོ་སོང་ངས། ལགས་སེ་ལགས་སེ། ཨོ་ཡ། སྒོར་མོ་1000་ཁྱེད་མ་རེད། ཡིན་ནའི་སེམས་ཤུགས་སྤྲད་ཡ། ཧ་གོ་སོང་ངས། ལགས་སེ་ལགས་སེ། སྙིང་རྗེ་མ་རེད། ད་སེམས་ཤུགས་སྤྲད་ཡ་ཡིན། ཨོ། ལགས་སེ་ལགས་སེ། ཨོ་ཡ། ཡོད་ཤི་ཡོད་ཤི། འདུག་ཟེར་ན་ཡོད་མ་རེད་ཟེར་གོ་རེད་པས། འདུག་ཟེར་རེད་ཟེར་གོ་རེད་པས། 这个谢师傅那个谢那个这个嘛，这个的谢的那个我这个有一个朋友有一个这个谢，等一下我这个不行哎。 然后呢？ ཁོ་ན་མེད་ནོ་ཨ། འོ་དེ། ན་ཚོགས་ཀྱི་ནུ་མེད་ནོ་ད། ག་ལ་བེ་ན་བེ། ཁྱེད་རང་ཚོ་གོ་ཉན་འདུག་གས། ཁྱེད་རང་ཚོ་སྐད་ཆ་གོ་ཉན་འདུག་གས། མགྱོགས་པོ་བྱེད། སུ་ཡོད། ང་དེ་རྐུ་མི་ག་ནས་ཡར་ཅིག་འཛེགས་ཤག་ཁོ་རང་གི་ཁྱོ་གས་ཕྱི་ལོགས་ལ་བུ་མོ་འཚོལ། ཨ་ནི་ཁོ་གཉིས་རྒྱག་རེས་ལས་མང་པོ་ཐུག་སོང་། ད་ང་ག་འདྲས་བྱེད་དགོས་མིན་ཧ་གོ་མ་སོང་། འདུག་སེ་རེད་མ་རེད། ཅི་ཤེས་ཡང་འཛུལ་ས་འདུག་ཁྱེད་རང་ཚོ་ཕེབས་ཤིག་ད། འོ་དེ་འོ་དེ། ལན་ཤེས་ཤིག་ད། འདི་ང་ཧྥང་ཡིན་བྱེད་ད། མགྱོགས་ད། འོ་དེ་ཤོད་ད། འོ་དེ་ཁོ་ར་བི་སོང་དེ་ནི། ནང་ན། འོ་འགྲོ་དེ་ཨ་མ་ཅིག་ཡོད་བ་ན། ཨ་མ་དེ་སྡུག་པོ་ཡོད་བ། དེ་ནི་ད་ག་འགྲོ་བེ་ཧ་ན། བུ་མོ་ཁ་ཚིག་ཏོ། འོ་དེ་འོ་དེ་ཟིག་རི་བི་བར་ཤི། ཁོ་རང་གི་ཁྱོ་གས་ཕྱི་ལོགས་ལ་ཡ། ཨ་ཅག་གཞན་པའི་ཚེ་དགའ་རོགས་ཚེ་ཚེ་ད་ཁོ་གཉིས་དེའི་དོན་དག་རྒྱག་རེས་མང་པོ་ཤོར་སོང་། ད་ང་ག་འདྲས་བྱེད་དགོས་མིན་ཧ་གོ་མི་འདུག་འདི་ཟེར་བ་རེད་པས། འོ་འགྲོ་དེ་མ་མེད་བ། འོ་འགྲོ་ང་གཉིས་ལ་འོ་འགྲོ་རི་བི་འགས་ཅན་ནི་དེ་ད་ཅིག་ཡོད་བ་ན། དེ་ནི་འོ་འགྲོ་ད་དེ་ཅི་བེའོ་རེད། དེ་ནི་འོ་དེ་ཅི་མིན་དེ་འོ་དེ་ཁ་སྡུག་པོ་ཅི་མེད་བ་ནོ་བ། དེ་ནི། འོ་དེ་ཕྱིན་སོང་ད། དེ་ནས་རླངས་འཁོར་གྱི་མི་དེ་ཆ་ལ་ཕྱིན་སོང་ད། འོ་དེ་ན་ཚ་བ་ནོ་ད། ད་ངས་ཡ་ད་དེ་ཅི་བེའོ་ན། ཁྱེད་རང་གིས། ད་ང་ག་འགྲོ་བེའོ་ན་ཧ། ཁྱེད་རང་གིས། ངས་ད་དེ་སྐྱེ་དམན་གཞན་པ་མཉམ་པོ་ཕྱིན་སོང་ད། ང་ག་འདྲ་བྱས་པ་རེད་ས། ཨ་ནི་འོ། ཁྱེད་རང་གིས་ཨ་ད་བུ་མོ་གཞན་པའི་མཉམ་པོ་ཕྱིན་པ་རེད་པས། འོ་འགྲོ་དེ་མ་མེད། འོ་འགྲོ་ནང་ན་ལོག་ཟིན་དེ་མེད་ན་ནོ་འོ་དེ། ཁྱེད་རང་གིས་ཅོ་ལགས་ཀྱིས་ཕྱི་ལོགས་ལ་བུ་མོ་འཚོལ་ཁྱེད་གཉིས་རྒྱག་རེས་ཤོར་བྱས་ཅོ་ལོག་ཕྱིན་ཟེར་གོ་རེད་པས། འོ་དེ་མ་མེད། འདུག་སེ་རེད་ཟེར་བས། ཟེར་གི་ཡོད་འདྲ། མ་མེད་བ་ན། ཟེར་གི་ཡོད་འདྲ་ཟེར། འོ་ད་ཧྥང་ཡིན་ཟེར་ཉན་འདྲ་ཡོང་གི་འདུག་ཨ་ཟེར་ད་བས། འགྲོ་མ་གྱུར། ད་ཁྱེད་རང་ཚོ་དངོས་གནས་གོ་ཉན་ཡོད་པས། ཁྱེད་རང་གི་སྐད་གོ་ཉན་ཡོད་པས། 他说她老公妈妈，老是在逗你，མ་རེད་མ་རེད་མ་རེད། 他是日本人。 འོ་དེ་ན་ཚ་བ་ནོ་བ། དེ་ནི་ཡོང་འགྲོ་ད་ག་འདྲ་བེའོ་ན། ང་ཤི་བ་དང་། ཁྱེད་རང་ཚོ་སྐྱེ་རོང་ནས་ཡོང་རྒྱུ་ཡོད་པ་ལ། སྐྱེ་རོང་གི་སྐད་གོ་མྱོང་ཡོད་པ་ལ། 古董话声，他是日本人。སྐྱེ་རོང་གི་སྐད་གོ་མྱོང་། མཚམས་ཆུ་ལ་དངོས་གནས་སུ་བར་བ་ད་སྐད་ཚུལ་མ་ཤོད་ན། ང་ཕེ་ད་མགྱོགས་པོ་བྱེད་དེ་ཧྥང་ཡིན་ཅི་ད། མགྱོགས་པོ་བྱེད་ད་དེ། 我现在是不行，麻烦了，这个不要了，这个我好好那个说话，就是那个人找到的时候来的可以呗。 可以可以，我真的这个你在说这个什么，我真的真的听不懂。 好的好的好的，师傅，麻烦了啊。 你没事，师傅没事，你说普通话可以吗？ 这个我普通话的那个 一点点可以吗？一点点可以吗？你的老公，你的老公，你的老公回去了吗？你的老公为什么回去？他外面找别的女人了吗？ 这个 没有，就是你们两个吵架，然后他回去了吗？真的没有了，实话，我没招了，所有的朋友们，我刚刚特别穷，我没招了，没招了，真的没听懂，所有的朋友们。哎，西边的，哎，妈呀，我还有听不懂的。啊，ང་ཚོ་ནུབ་ཚོ་ང་ཐད་གཏོང་བྱས་ནས་ད་ལྟ་བར་དུ་དོགས་པ་ན་ཞིག་ད་ག་འདྲ་བྱས་ནས་གོ་མ་ཐུབ། ད་ཅེ་ད་དོགས་པ་མ་ཐུབ་ཐུག་མ་སོང་།